ད་དེ་ངས་ནི་ག་འདི་ཡིན་པ་འདྲ་བོ་འདུག་གེས་བྱས་འགྲོ་གེས། དེ་འདྲ་བོ་འདུག་གེ་དེ་འདྲ་བོ། ཅལ་ད་ནུ། ད་ཤི་ཤི། ད་འདིར་འཛུལ། ཅལ་ད་ནུ། ད་འཛུལ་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 एक तीर से दो शिकार। རེད་རེད། དབང་ཆེན་ཐབས་ཟད་དབང་ཆེན་གཅིག་མ་ एक तीर से दो शिकार, एक तीर से दो शिकार। དབང་ཆེན་གཅིག་མ་གཅིག་མ། པུ་རོ་ལ་ཡིན་ན་མིན་ན་ཊའིམ་པཱ་སི་ད་ག་དེ། ཡ་དགོས་ས་འདིར། གང་འདུག་ཧ་གོ་མི་འདུག་ཚོར། ཁ་སུ་རེད་གོ་གོ་གེ་གོ་ཚུགས་མི་འདུག་གོ་གྲུ་གོ་གྲུ་ཧ་གོ། དེ་སུ་སུ་ད་ག་བ་དེ་ཐོབ་ད་ཁ་གོ་ཚུགས་མི་འདུག་ད། 500 1000 འདི་རོ་ད་ 600 འདི་ལ། 500 1000། འདི། འདི། དེ་ད་ན་ལ་རྒྱ་ལ་རྒྱ་ལ་རྒྱ་ད། ད་མ་རྒྱ་ལ་ནང་ཚར་འགྲོ། སེམས་མ་ཟ་གོ་འདི། ངོ་ཅན་སིག་རོ་ཡ། སིག་རོ་འགྲོ་པེ་ལ་འདུག་ང་སི་ནི་ཁོ་འགྲིག་འགྲིག་མ་རེད། ངོ་ཅན་སིག་རོ། ན་རྒྱུག་ད་ནི་མ་སེ་ན། འདི་འདྲ་རེད་ཨ་དེ། ད་དགེ་ལ་ཟ་དགེ་ལ་ཟ་ད། དེ་ཉེ་ལ་ཟ་ད་ཟ། ད་ལྟ་དེ་ཚོད་དེ་ཚོད་རླུང་བུ་རྒྱག་དེ་རེད། ང་ཚོ་པུ་རོ་ལ་དེ་ཊེ་ལེན་ཊི་ཡོད་རེད། གནམ་གཤིས་དང་། ཨོ་སྨྱོན་པ་རེད་དེ་ཇན་ནད་ཆོ་ནག་པོ་ནག་རྐྱང་རེད་ཤག་ཧོ་ཧོ། གྲོགས་ཡོད་གྲོགས་ཡོད་རླུང་བུ་དཀྱིལ་ལ་རྩེ་དང་གྲོགས་ཆེ་ཡོད་རེད། བོད་གཞུང་གི་རོགས་པ་རག་གི་རེད་བ་དེ་ནི། ཨ་ནི་ཨིན་ཊྲོ་བཟོས་རོགས། རླུང་བུ་དཀྱིལ་ལ་ཡག་པོ་ཤེས་ན་རོགས་པ་བྱེད་ཀྱི་རེད་ནང་སྲིད་ལས་ཁུངས་ཀྱི། क्या कहना क्या चाह रहे हैं भाई आप? ནང་སྲིད་རེད་ག་རེ། དེ་རླུང་བུ་དཀྱིལ་ལ་རྩེ་བོར་དེ་འདྲ་བྱེད་བོར་པུ་རོ་ལ་ཕོ་གསར་དང་། ཕོ་གསར་ལ་བོར་ཨང་ཀལ་ལ་བོར་ཨང་ཀལ། ཨའུ་ཊི་དེ་རླུང་བུ་ས་དེ་ལྟ་ལེ་སི་ད་དེ། Oh my God. Next day. Good morning ལྷན་རྒྱས། Good morning. དེ་ཞོགས་ཀའི་ཆུ་ཚོད་6་དང་ཕྱེད་ཀ། What's up people? ད་ད་ལྟ་འདུག་བྱས་ནས་འགྲོ་དགོས་པ་འགྲོ་ཡིན་པ། ང་ཚོ་གཞིས་ཆགས་ཀྱི་འགྲོ་དགོས་པ་ཤོད་ས་ང་ཚོ་སྡེ་ཚན་འགྲོ་དགོས་པ་འགྲོ་ཡིན། ཡ་རྣམ་པ་ཚོ་དེ་རིང་གི་བི་ལོག་དེ་རྣམ་པ་ཚོ་སྤྲོ་བྱུང་རེ་བ་ཡོད་ད། Really excited. ང་རང་ལ་ཨེག་སའི་ཊིང་ཞིག་འདུག་ཁྱེད་རང་ཚོ་ལ་ཡོད་པ་རེད་རོ། Finally, guys. Good luck. ངས་ཌོག་ཊར་སྐད་བཏང་། པོན་བཏང་། པོན་བཏང་ཡོད་རེད། པོན་བཏང་ཡོང་གི་རེད། ད་དེ་ང་ཚོ་འགྲོ་དགོས་ས་འདིར་དང་ང་ཚོ་གཞིས་ཆགས་ཀྱི་ད་ང་ཚོ་སྡེ་ཚན་འདྲེས་དོ། སྡེ་ཚན་པུ་ར་ག་ཅིག་ཡོད་ད་འདི་ན་འཕྲོ་རླུང་ཤ་ཡོད་ད། གྲོ་དང་འབྲས་ཀྱི་ར་བོར་དང་ལོ་རེ་ལ་ང་ཚོ་གཞིས་ཆགས་ལ་ཡོད། ཞིང་ཁ་དེ་འདྲ་ཡོད་མ་རེད་ད་ཡ། གྲོ་དང་འབྲས་སྤྲིའི་རེད་ད། ཞིང་ཁ་དེ་ཚོ་སྡེ་ཚན་གྱིས་སྦོ་མ་བཏང་བཞག་རོགས། དེ་ལས་ཤག་བའི་ལས་ཤག་ད་འདི་ལས་ཁུངས་ད་འདི་ང་ཚོ་གཞིས་ཆགས་གསར་པ་ད་ནི་ལས་ཁུངས་གསར་པ་རྒྱག་གི་འདུག་ད་འདི་ཤི་སྡོད་རྒྱུ་ཆ་འདི་རེད་ད། འདི་ཡག་པོ་རྒྱག་གི་འདུག་ཕ་ཡི་ང་ཚོ་བོད་གཞུང་ལས་ཁུངས་ཕ་ཡི་འདིར་ད། ལོ། ད་འདི་ང་ཚོ་ས་ཆ་གི་ཚོགས་པའི་ལས་ཁུངས་ད་འདི་གསར་པ་རྒྱག་གི་འདུག So good morning guys, welcome back the new episode. Finally guys, ད་རིང་རྣམ་པ་ཚོ་ཡང་བི་ལོག་དེ་ཚ་བོ་འགྲོ་རེད་ལེ། ཨོ་ཀུང་ལ་བི་ནས་ཁ་སང་སྔོན་མ་ནས་སྒུག་བསྡད་ཡིན་ད། Really excited. ད་འདི་གི་སྒྲུང་དེ་ངས་ཉི་མ་ཁྱོད་རང་ཚོ་ལ་བཤད་འོ་ལོ། ག་རེ་སྒྲུང་ཡིན་མེད། ཝའོ། གནམ་གཤིས་དཔེ་སྐྱིད་པོ་སྟོན་སོང་། མདང་དགོང་ཉི་མ་གཉིས་ནས་ཆར་པ་བརྒྱབ་སོང་། ད་གདོང་པ་བཀྲུས་མེད་ད་རྣམ་པ་ཚོ། དགོངས་འགལ་མེད་པ་ཞུ་འདུག་ཆར་པ་བརྒྱབ་ར་འོ་དེ་གི་གྲང་མོ་སྟོན་སོང་། ཅོག་ཙོག་ཞུ་འདུག་གས་ད་རིང་ཁུ་ཆུ་སོང་། འདི་འདྲ་རེད་ཤག་གའིས། རྡོ་རྗེ། ད་ང་ཚོ་གྲོགས་དགོས་ངེས་མི་ཚང་སྡེ་ཚན་མི་ཧ་མི་ཚང་ཁྱིམ་པ་12་ས་ཁྱིམ་པ་12་ལེ་རེད་ས་ཨ་ནི། གྲོགས་དེ་བགོ་བཤའ་བརྒྱབ་དེ་ཁྱེར་འགྲོ་ཡ་རེད་ནང་ལ། འདི་འཁྲུད་དགོས་རེད་བ། ཨ་ད་ཐག་ཡང་ཕ་ལེ་བསྟར་དགོས་རེད་བ། འོ་དེ་ཡོད་རེད་ད་ང་ཞུ་བྱ་ལ་ཅིག་ར་ཡ་ཅིག་ཡོད་རེད་ད་ལོ་གཅིག་ལ་ཚར་གཉིས་ཅིག་ཡ་ཡ། ནའིས། ད་ཨམ་དེ་ཚོ་ཡག་པོ་སྐྱེས་འདུག་ད་ད་ལོ་ཨམ་ཡག་པོ་སྐྱེས་ས་རེད། ང་རང་དང་ཤོས་རེད་ཤི་གི་འདུག་ཆུ་བདུན་པ་ལ་སོ་ཨ་མ་དྲུག་དང་ཕྱེད་ཀ་ཏག་ཏག་ལངས་སྐྱེས། བདུན་པ་ཟིན་པ་སྐར་མ་15་སླེབས་པ་ཡང་ཆུ་ལོག་ཞིག་དཀྲོག་ཇ་ཞིག་འཐུང་ག་འགྲོ་ཁོང་ཚོ། ལྡེ་མིག་དེ་ཁྱེར་འགྲོ་ན་མ་ཤེས་གི་ཧ། ཨོ་རུ་ནས་འགྲོ་ག་ཅིག་དང་ང་མྱ་ངན་ཁྲོ་ལེ་ང་ལེ་ཨོ་རུ་དང་དེ་མོ་ར་ཁྲིད་ནས་བྱ་བ་རོམ་པོ། ཉམས་པ་རེད་ལ་ཡིན་ད། ད་མི་ཚང་ཁ་ཤས་སླེབས་ཚར་ཤི་ད། ང་དེ་ཆག་ཁྱིམ་ལེན་པ། དེ་ཕན་བདེ་སྡེ་ཚན། ཡོད་རེད་ལས་དེ། སྡེ་ཚན་ཅོག་དཔོན། ཁྱེད་ཚོ་སོང་། Six pocket. 1 hour later. Very exciting. ད་ད་རིང་ངེད་ཀྱི་རོ། ད་ཌི་རིམ་འདི། ཕའི་ནལ་ལི་ངེད་ཀྱི་ཌི་རིམ་འདི། ངའི་མཉམ་དུ་འབྲེལ་བ་དེ་ཁོ་རང་རེད། ངའི་ཨ་ཁུ་ཁོ། ཨ་ནི་ད་ལྟ་འདུག་བྱས་ནས་ད་མོ་ཊ་ཉོ་མོ་ཊ་ལེན་ག་འགྲོ་བསྡད་ཡོད། ད་ང་འདི་མོ་ཊ་འདི་ག་ཚོད་འགོར་སོང་ག་ཚོད་རག་སོང་འདི་པུ་ར་རྣམ་པ་ཚོ་ངེད་ཀྱི་བི་ལོག་ནང་ལ་ངས་བྱས་ནས་ལབ་རོགས། ད་དང་པོ་ང་འགྲོ་དུས་ཙམ་པ་ག་རེ་བྱེད་དགོས་ཡོད་མེད། ད་ཉོ་ག་འགྲོ་དུས་ཙམ་པ་ལ་རྣམ་པ་ཚོ་ལ་ངེད་ཀྱི་མཁྱེན་རྟོགས་ཐོག་ནས་ཞུ་བ་ཡིན་ན་ད་ང་མོ་ཊ་ད་འདི་ཞིག་རྙིང་པ་ཆགས་དུས་ཙམ་པ་ལ། ཌི་ལར་གྱི་ཐུ་རུ་ལ་ག་འདྲའི་བགོ་བཤའ་རྒྱག་གི་འདུག་ག་འདྲའི་བགོ་བཤའ་ཡོད་འདུག་ད་འདི་རྣམ་པ་ཚོ་ལ་ངེད་ཀྱིས་འགྲེལ་བཤད་རྒྱག་རོགས། མ་འགྲོ་ངེད་ནས་པི་ཊི་ཨེ་ག་འདྲ་བྱེད་དགོས་ཡོད་མེད་ག་རེ་ལ། ད་ང་ཚོ་ཌི་ལར་གྱི་བསམ་གོ་ར་ད་དོ། ད་ག་རི་ཉོ་དུས་ཙམ་པ་ལ་མི་པུ་ར་ཨེག་སའི་ཊིང་ཁོ་རང་གི་ཅིག་ཡོད་ཨ། ལམ་སང་ཁོ་ར་པེ་ཤ་སྤྲད་དེ་མི་ལེན་འགྲོ་བཤད་ཡོད་ཨ། འདི་མར་དུ་ད་རྣམ་པ་ཚོ་ཡང་མཁྱེན་རྟོགས་ཐོག་ནས་ངས་ཞུ་ཡ་ལར་ད། པུ་ར་པི་ཊི་ཨེ་བྱེད། ཨ་ནི་ཚང་མ་ཅེག་བྱེད། མི་ཊར་ཅེག་བྱེད། མོ་ཊར་ཅེག་བྱེད། ཚོ་ལ་ངས་ཀྱི་རྗེས་ནས་ཡག་པོ་བྱས་ནས་ངས་འགྲེལ་བཤད་རྒྱག་ར་ཕ་གི་རང་སླེབས་པ་ད་རོ། ང་རང་ཅེག་བྱེད་ཀྱི་རོ། ཨ་ནི་དེ་དུས་མཉམ་དུ་རྣམ་པ་ཚོ་ལ་ངས་ཀྱི་འདི་བྱེད་འོ་ར་འགྲེལ་བཤད་རྒྱག་འོ་མ་རེད། Let's see. ཨ་ནི་གྷ་ཡི་སི་ཨ་ནི་ད་ཆུ་ཚོད་གནམ་གཤིས་ད་ཆོག་རྒྱག་རེད། དེ་རིང་རྟེན་འབྲེལ་བཟང་པོ་རེད། ད་ཨ་བ་ཀུན་དགའ་སླེབས་འོ་རོ། འོ་དེ་གི་ཨ་ནི་གེ་ཅི་རོ་མོ་ཊ་ག་རེ་ཡིན་མིན་རྣམ་པ་ཚོ་ངེད་ཀྱི་བི་ལོག་ནང་སླེབས་རེད། རྣམ་པ་ཚོ་བརྙན་ཐུང་འདི་ད་ཕལ་ཆེར་སྤྲོ་ཆོག་རེ་བ་ཡོད། ད་ཞོགས་ཀས་ནས་གྲོ་འདི་ཨོ་ར་གཟུགས་པོ་པུ་ར་ཕུལ་འདི་ཆགས་བསྡད་ཤག་ཨེག་ཊིབ། ཞོགས་ཀས་གྲོ་འབོ་ར་ག་ཚོད་ཨོ་རེད། ད་གྲོ་འབོ་ར་ཞུ་ཨོ་རེད། གཟུགས་པོ་པུ་ར་ཨེག་ཊིབ་ཆགས་བསྡད་ཤག་ད་ཨང་པུ་ར་སུས་གཟུགས་པོ་སུ་ཡིན་པ། འོ་དེ་ལ་སི་ལིབ་སོང་ད་བས། ཁོ་རང་བ་བ་མ་ར་འོ་དེ་ནི་ད། ཨ་བས་བས་དེ་ཅིག་བུ་ར་མ་ཕྲུ་གུ་དང་ཡོད། ཁོ་རང་ཅིག་ན་དེ་ཀ་རེད། ཅང་ཅང་བ་རེད་ད། Finally guys, ད་དེ་དུ་ཕྱིན་ནས་ཤོ་རུམ་ལ་སླེབས་ཚར་ཡིན་རོ། ཨ་ནི། Oh my God यार, कहाँ गया यार मेरा जाने मन? मेरा जान किधर है? मेरा प्यारा बीबी किधर है? Let's check out, guys. ད་ངའི་ཌི་ལར་ཁོ་རང་རེད་ད། अखिल भाई। कैसे हैं सर? खतरनाक। Good morning. Good morning. अभी सेटअप तो हुआ नहीं है, उसके लिए अप्रूवल लगती है ना गवर्नमेंट की। ठीक है, ठीक। वो इशू। དེ། ཧའི་རེ་རེ་རེ་ད། ནག་པོ་དེ་དེ་ད་ད། कैसा लग रहा है मेरा गाड़ी? चेक करो। Oh wow. དེ། ད་དེ་ངས་ནས་ག་འདི་ཡིན་པ་འདྲ་བོ་འདུག་གེས་བྱས་འགྲོ་གེས། དེ་འདྲ་བོ་འདུག་གེ་དེ་འདྲ་བོ་འདུག་གེས་བྱེད་མ་ཤེས་རྣམ་པ་ཚོ། འགྲོ་ཡ་དྲག་གི། དེ། Oh my God. ད་འདི་འདྲ་བོ་འདུག་ད་གེས་བྱེད་བྱེད། फटाफट। नहीं, नहीं। ཡ་ནི། अच्छा। ठीक है, अपने गाड़ी आती है ना, तो मैं गाड़ी के बारे में बताना। अच्छा। और शुरू सुन दे, अखिल, मेरे को तीन कागज है ना, वो तैयार करना, फोटोकॉपी। ठीक है। किसको था? हम किस ཡ། ཨ་གི་ཀེམ་ར་པར་ནས། པར་ང་ཚོ་ཆེ་བ། बच्चे पकड़े, बच्चे हमारे। हाँ, बच्चे पकड़े हैं हमारे। बच्चे पकड़े। ऐसे ही रखो। सिलाई वाला खतरा है। हाँ जी।